སྐྱབས་མགོན་ཆེན་པོའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། འཕགས་པ་སྤྱན་རས་གཟིགས་སྐུ་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཡིན་འདུག། འཁྲུངས་སྐར་བཀྲ་ཤིས་བདེ་ལེགས། སྐུ་མདུན་འཁྲུངས་སྐར་བཀྲ་ཤིས་བདེ་ལེགས་ཡིན། སྐུ་མདུན་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། སྐུ་ཚེ་ཞབས་པད་བརྟན་པར་ཤོག། གསུམ། འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཡོད། སྐུ་གསུམ། འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཡོད། བཀྲ་ཤིས་བདེ་ལེགས་ཤོག། བཀྲ་ཤིས་བདེ་ལེགས། འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། སྤྱན་རས་གཟིགས་ཕྱག་བཞི་པ་དོན་གྲུབ་སྨོན་ལམ་ཡོད། སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པ། བོད་ཁམས་བདེ་སྐྱིད་ཚུགས་པ། ལོ་ཕྱུགས་རྟག་ཏུ་ལེགས་པ། དམག་འཁྲུག་མུ་མ་འདུག། འཛམ་བུ་གླིང་ལ་སྐྱིད་པའི་ཉི་མ་ཤར། བཀྲ་ཤིས་བདེ་ལེགས། འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། ཏན་ཏན་རྒྱ་མཚོ་སྐུ་ཚེ་ཆུ་ལས་རིང་བར་ཤོག། འཕགས་པ་སྤྱན་རས་གཟིགས་སྐུ་ཚེ་མཛད་འཕྲིན་རྒྱས་པ། སྐུ་ཚེ་ཞབས་པད་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པར་ཤོག། ཨོ་འཁྲུངས་སྐར་ལ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨོ་ད་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་དེ་མི་མང་མང་པོ་ཞེ་པོ་ཅིག་འཛོམས་གནང་ཤག། གང་ལ་ཟེར་ན་སྐུ་མདུན་དགུང་ལོ་90་ཕེབས་པའི་དགུ་སྟོན་ལ་ཨ་ནི་ཚང་མ་དགའ་དགའ་སྤྲོ་སྤྲོ་བྱས་ནས་དེ་དཔེ་མ་སྲིད་མི་མང་པོ་འཛོམས་ཤག། ཨ་ནི་དེ་རིང་སྐུ་མདུན་ཐུགས་དགྱེས་པོ་ཞེ་པོ་འདུག། དེ་ག་རང་གི་དགའ་སོང་། བཀྲ་ཤིས་བདེ་ལེགས། འཁྲུངས་སྐར་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ཚོ་ངག་དབང་རྡོ་རྗེ་ནས། འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ལ། འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། སྐུ་མདུན་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས།